ས་དེ་འདྲ་ཡིན་དུས་ང་རང་ཚོས་ཨ་ནི་ནམ་རྒྱུན་ཅིག་སྨོན་ལམ་རྒྱབ་པའི་སྐབས་དུ་བསྟན་པ་རྒྱས་པར་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་རེད། ད་བསྟན་པ་རྒྱས་ཟེར་ཡ་དེ་སོ་སོ་འགུལ་སྐྱོད་ག་གེ་མ་བརྒྱབ་པ་ཞིག་ལ་ཕར་ཕྱིན་ནས་བསྟན་པ་རྒྱས་ཟེར་ཡ་ཡོད་མ་རེད། སོ་སོ་རང་གིས་བསླབ་པ་སློབ་གཉེར་ཡག་པོ་བྱས། ཨ་ནི་སློབ་གཉེར་བརྒྱབ་པ་དེ་ཐོས་དོན་རྒྱུད་ལ་སྦྱར་ནས་ད་དེ་འདྲའི་ཉམས་ལེན་བྱེད་ཡ་ཅིག་བྱུང་ན་ཨ་ནི་དངོས་གནས་སྨོན་ལམ་རྒྱབ་ཟེར་ཡ་དེ་སོ་སོ་རང་གི་ལག་ལེན་གྱི་ཐོག་ནས་ད་བསྟན་པ་རྒྱས་ཡ་ཅིག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་སྨོན་ལམ་དེ་ཁ་ཡོད་ལག་ཡོད་ཆགས་པ་རེད། སོ་སོས་ག་གེ་ལག་ལེན་ཟེར་གྱི་མེད་པ་བྱས། བསྟན་པ་སུ་ཕྱི་ལོགས་ལ་སུ་ཡོད་པ་བཟོ་བྱས་བྱས་བསྟན་པ་རྒྱས་པ་ཤོག་ཐབས་ནི་ཁག་པོ་རེད་བ། ས་དེ་འདྲ་ཡིན་དུས་ད་ལྟ་བསྡད་ཡོད་བསྡད་པ་དེ་ཡག་ཐག་ཆོད་རེད། ད་དུང་ཡིན་ནའི་ད་ཅིག་འཐུས་མ་ཤོར་ཅིག་ཅང་ག་འདྲ་སུ་བ་ད་ཁོ་ཁ་སང་དེ་བ་ཕ་སི་བཀའ་མོལ་བྱུང་། ཁ་སང་བོད་ཀྱི་དགའ་ལྡན་ཁྲི་ཐོག་ཁང་ད་ཡང་གསར་བཟོ་བྱས་ནས་བོད་ཀྱི་ཁ་སང་རྟེན་འབྲེལ་རུ་ནས་ཟ་ནས་ང་ཚོ་ད་མཁན་པོ་ལས་ཁྲི་རིན་པོ་ཆེ་ཞལ་སྔ་ནས་དབུ་མཛད་དེ་ཨ་ནི་ཁོ་རང་ཚོ་ད་མི་གང་ལྟར་ཅིག་དགེ་ལྡན་བསྟན་པའི་ཐུགས་ཁུར་བཞེས་མཁན་ཁ་སང་བོད་ཀྱི་མང་པོ་ཅིག་འཛོམས་བྱས་ཡོད་རེད། བོད་ཀྱི་ལས་སྐད་ཆ་བྱུང་། ད་ང་ཚོ་ཅིག་སྤྱི་ཡོངས་སྒང་ལ་ང་ཚོ་ལས་ཀ་མང་པོ་ཅིག་སྤྱི་ཡོངས་སྒང་ལ་བཞག་བཞག་གི་འདུག་བ། སྤྱི་སྦོམ་སྦོམ་བྱས་ནས་ང་རང་ཚོའི་ཡིག་ཆའི་ནང་ལ་དེ་འདྲ་ཡོང་ང་། ཨ་ནི་སྤྱི་དོན་གྱི་གྲས་དེ་སྦོམ་བཤད་རེད། མཐའ་དཔྱོད་དེ་ཨ་ནི་ཞིབ་ཚགས་པོ་ཡོད་རེད་ཟེར་ཟེར་ཡོང་ང་། འོ་ད་དེ་ནང་བཞིན་རེད། ང་རང་ཚོ་ལས་ཀ་མང་པོ་ཅིག་ཁོ་སྤྱི་སྦོམ་སྒང་འདུག་བསྡད་བྱས། ཅིག་འདུག་བསྡད་ན་ཅིག་ཡིན་མདོག་ཁ་པོ་རེ་བརྗོད་བསྡད་པའི་བཟོ་འདྲ། ཞིབ་ཚགས་པོ་སྒང་ལ་ཕྱིན་ན་ཨ་ནི་ཡག་པོ་རང་ཅིག་ད་ཁ་ཡོད་ལག་ཡོད་ཀྱི་ཡང་ཏན་ཏན་རང་མེད་དེ་ག་ཚོད་འདྲ་ང་ཚོ་ཡོང་བསྡད་ཀྱི་འདུག་བ། དེ་ཚོའི་གྲས་དེ་མངོན་གསལ་གྱི་མེད་དེ་ངན་ཅིག་ཨ་ནི་ཁོ་ལོ་གཅིག་ཕྱིན་ལོ་5་10། ཨ་ནི་མི་རབས་གཅིག་ཕྱིན་པའི་ཁ་ཐུག་ལ་ཡང་ད་འཐུས་ཤོར་གྱི་འབྲས་བུ་དེ་ཁོ་ཐོན་ཡོང་གི་རེད་བ། དེ་ཚོའི་གྲས་དེ་ཞེ་པོ་ཅིག་གཟབ་གཟབ་གནང་དགོས་རེད་ཤག་ག་ཚོད་རེད། ཨ་ལས། བྱས་ཙང་ཀ་དེ་འདྲ་ཡིན་དུས་ད་ག་ད་དགེ་འདུན་དམངས་མ་དེ་ཡོད་ས་དེའི་དབུས་ལ་ཡ་ངས་ཡང་བསྐྱར་བསྐྱར་ཟློས་བྱས་ནས་ཞུ་ཡ་ལ་ཡ་ཨ་ནི་ཁྲི་རིན་པོ་ཆེ་ཞལ་སྔ་ནས་དབུ་མཛད་དེ་ཁྱེད་རང་ཚོ་འབྲེལ་ཡོད་ཨ་ནི། མཁན་པོ་ལས་ཟུར་ཚོ་མཁན་པོ་ལས་ཐོག་ཚོ་དང་ཨ་ཅང་ཅང་ཨ་ནི་མཁན་ཟུར་ཚོ་བྱས་ཡང་ཉམས་མྱོང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་དཔེ་ཁྲིད་དགེ་རྒན་ཚོ་བྱས། ཨ་ནི་ཡང་ཅིག་གལ་ཆེ་དེ་འདྲའི་ཁ་ཐུག་ལ་ཡ་ད་ཨ་ནི་སློབ་གཉེར་རེ་གནང་གི་ཡང་ཅིག་འཛིན་གྲྭ་ཐོག་ཐོག་ཅིག་དེ་འདྲའི་དུས་དུས་ལ་ཡ་ཚོགས་བྱས། ད་ང་ཚོ་འཐུས་ཤོར་ག་འདྲ་སེ་འགྲོ་འདུག་ག་ད་ཡང་ཅིག་འཐུས་ཤོར་དེ་ཚོའི་གྲས་དེ་སེལ་ཐབས་ག་འདྲ་སེ་བྱེད་དགོས་འདུག་ག་ཡང་ལོ་གཅིག་ཅིག་ངས་དེ་མ་ཆེད་མངགས་རྡ་རམ་ས་ལ་མར་ཅིག་བཏང་ནས་ཉམས་ཞིབ་བྱ་ཅིག་མར་བཏང་བྱས་ད་ལོ་མང་པོ་ཕྱིན་པ་རེད། འདི་འདྲ་བྱས་ཡིན་པ། དེ་ཚོའི་གྲས་དེ་ཚར་གཅིག་བྱས་པས་ཕན་གྱི་ཡོད་མ་རེད། ཁོ་དུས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 ་ལ་ཡང་ལོ་རེ་རེ་མ་བྱུང་ནས་གང་ལྟར་ཅིག་ལོ་གཉིས་གསུམ་ནང་ལོགས་ལ་ཡིན་གཅིག་མིན་གཅིག་ཚོགས་བྱས་ད་འཐུས་ཤོར་ག་འདྲ་སེ་འགྲོ་གི་འདུག་ག་འོ་དེ་ཚོའི་གྲས་དེ་ཡིན་གཅིག་མིན་གཅིག་ད་དགོངས་པ་བཞེས་དགོས་རེད་ཤག